རྣམ་པ་ཚང་མ་ལ་ཞུ་བ་བདེ་ལེགས། ཞུ་བ་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་ག་རེ་ཡིན་ལབ་ན། ཨ་ནི་ཁ་སང་ཉེ་ཆར་ད་ང་རང་ཚོ་སྟོད་དིང་རི་རྫོང་ལ་ད་བོད་ནང་ལ་ག་རེ་ད་ས་ཡོམ་བརྒྱབ་ནས་ཨ་ནི་དེ་འདྲའི་གི་དཀའ་ངལ་དཔེ་ཆེན་པོ་ཅིག་འཕྲད་འདུག་ཨ་ནི་ད་དེ་ག་ས་དངོས་གནས་དྲང་གནས་འགྲོ་བའི་ཅིག་ག་ཅིག་ན། ད་ང་རང་ཚོ་བོད་པ་མང་པོ་ཅིག་ལ་ད་དཔེ་དཀའ་ངལ་ཆེན་པོ་འཕྲད་ནས་ད་ཁང་པ་རུ་དེ་ཚོ་མར་ལོག་ཨ་ནི་དེ་ནང་བཞིན་ད་མི་མང་པོ་ཨ་ནི་གྲོངས། ཨ་ནི་མི་མང་པོ་མི་ཆེན་ཤི་བ་ལ་སོགས་པ་དེ་འདྲའི་གི་ད་དཀའ་ངལ་དཔེ་ཆེན་པོ་ཅིག་འཕྲད་འདུག་ད་དེ་སྐབས་སུ་འདྲ་བོ་ཅིག་ཡིན་ན་དངོས་གནས་དྲང་གནས་ད་ང་རང་ཚོ་བོད་མདོ་དབུས་ཁམས་གསུམ་གི་བོད་རིགས་སྤུན་ཟླ་དེ་ཚོ་ད་བོད་ནང་ལ་ཡོད་མཁན་བོད་པ་དེ་ཚོ་དངོས་གནས་དྲང་གནས་ད་ག་འདྲ་གི་ཤུགས་རྒྱག་སོང་ར། དངོས་གནས་དྲང་གནས་ཁོ་རང་ཚོ་གི་ཅིག་བོད་ནང་ལ་ཡོད་མཁན་ཚོང་པ་སྐད་གྲགས་ཆེན་པོ། ཨ་ནི་གཞས་གཏོང་མཁན་སྐད་གྲགས་ཆེན་པོ་ར། འོ་དེ་ནས་གླུ་བ་སྐད་གྲགས་ཆེན་པོ་ཡོད་ར། འོ་དེ་ཚོ་ཚང་མ་གི་ཨ་ནི་ག་འདྲ་གི་ཤུགས་རྒྱག་སོང་ར། འོ་དེ་འདྲ་བྱས་ནས་ད་དཔེ་བོད་ནང་ནས་དཔེ་ཞལ་འདེབས་རྒྱག་ནས་དངོས་གནས་དྲང་གནས་གི་པ་མི་རེ་རེ་གི་མོ་ཊ་ཁོ་རང་པ་མི་རེ་རེ་གི་ཁོ་རང་མོ་ཊ་ཁོ་རང་20 30་དེ་འདྲ། མི་རེ་རེ་གི་ཁོ་རང་རྒྱ་མི་སྒོར་མོ་འདྲ་བོ་བསམ་བློ་བཏང་ན་ཁྲི་30 40་ཁྲི་དེ་འདྲ་དཔེ་ཁྲི་1000 2000་ཟེར་དེ་འདྲ་ནས་ཞལ་འདེབས་རྒྱག་གི་ཡོད་འདུག་ཨ། དཔེ་དེ་དིང་རི་རྫོང་ལ་མོ་ཊ་ཁོ་རང་ཕབ་ས་མ་རག་ནས་པ་དཔེ་ཁོ་རང་ལན་བསྒྲིགས་ནས་དེ་འདྲ་རེད་འདུག་ད་དཔེ་ཁོ་དེ་འདྲ་གི་ད་ཞལ་འདེབས་རྒྱག་འདྲ་ནས་དེ་ཁོ་ལ་གོས་ལོག་རེད་ག་རེ་ཟེར་གི་ཟ་ཡ་འཐུང་ཡ་གོས་ལ་སོགས་པ་དེ་འདྲ་གི་ད་བོད་ནང་ལ་ཡོད་མཁན་བོད་པ་དེ་ཚོ་དེ་འདྲ་ཞལ་འདེབས་རྒྱག་དེ་འདྲ་གི་བརྙན་ཐུང་དེ་ཚོ་ད་དེ་རིང་ཁ་སང་ང་ཚོ་རྒྱ་གར་ལུང་པ་ལ་ཡང་དང་ཕྱི་རྒྱལ་ལུང་པ་ནས་ང་ཚོ་ཕེ་སི་བུག་དེ་ཚོ་སྤྱི་ཚོགས་དྲ་རྒྱའི་སྒང་ལ་དཔེ་མང་པོ་ཐོན་ཡོང་གི་འདུག་ཨ་ནི་ང་རང་ཚོ་བཙན་བྱོལ་ནང་ལ་ཡོད་མཁན་བོད་པ་དེ་ཚོ་གི་ད་ཀྱི་བརྙན་ཐུང་འདྲ་བོ་ཅིག་བཟོ་ཁ་ཅིག་ནི་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་བོད་པ་དེ་ཚོ་ནང་ཆོས་དེ་ག་རེ་བརྙན་ཐུང་བཟོ་བསྡད་མཁན་དེ་ཚོ་གི་ད་ཀྱི་དེང་སང་ད་བོད་ནང་ལ་དེ་འདྲའི་གི་དཀའ་ངལ་ཆེན་པོ་ཅིག་ཡོད་དུས་སྐབས་སུ་ནི་བརྙན་ཐུང་བཟོ་མཁན་དཔེ་ཉུང་ཉུང་རེད། ཁ་ཤས་ཀྱི་བརྙན་ཐུང་འདྲ་བོ་བཟོ་བ་ཡིན་ན་ཨ་ལས་ང་དེ་འདྲའི་ང་ད་དྲ་ཐོག་ལ་ང་དེ་འདྲའི་འདྲ་བོ་ཅིག་མཐོང་སོང་ར། ཨ་ནི་སྙིང་རྗེ་ང་ཚོ་གི་མཆོད་པ་སྨོན་ལམ་འདྲ་བོ་ཅིག་བྱེད་ཀྱི་ཡོད། ད་ག་ཚོད་རེད། སྙིང་རྗེ་དཔེ་ཐག་སྐྱོ་བོ་རེད་འདུག་ཨ། དཔེ་ལ་ཡ་མ་ཅིག་བོད་ནང་ནས་བོད་རིགས་སྤུན་ཟླ་དེ་ཚོ་དངོས་གནས་དྲང་གནས་བོད་མདོ་དབུས་ཁམས་གསུམ་གི་ས་ཨ་མདོ་གི་ཕྱོགས་ནས་ཁམས་པ་གི་ཕྱོགས་ནས་ཚོང་པ་ཆེན་པོ་དང་དེ་གཞས་གཏོང་མཁན་སྐད་གྲགས་ཆེན་པོ། སོ་སོ་ཚོང་པ་ཆེན་པོ་ཁ་ཤས་ཚོང་པ་ཆེན་པོ་དེ་འདྲ་མེད་ན་ལྷ་ས་དེ་བ་ལ་ཅིག་ཚོང་ཙག་ཙིག་ཅིག་བརྒྱབ་ནས་སོ་སོ་ཏོག་ཙམ་ཚོང་ཙག་ཙིག་ཅིག་བརྒྱབ་ནས་གི་དེ་ཚོ་ཡིན་ན་ཡང་ཨ་ནི་དངོས་གནས་དྲང་གནས་གི་པ་ཞལ་འདེབས་བརྒྱབ་ནས་སོ་སོ་ལ་ཅིག་སྒོར་མོ་1000 2000་ཅིག་མ་གཏོགས་མེད་ན་ཡ་ཞལ་འདེབས་བརྒྱབ་ནས་ར། ཨ་ནི་དེ་འདྲའི་གི་གདུང་སེམས་མཉམ་སྐྱེད་བཟོ། དེ་འདྲའི་གི་གདུང་སེམས་མཉམ་སྐྱེད་བཟོ་ནས་དེ་འདྲའི་བྱེད་ཡ་ག་ས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་གི་བོད་པ་ག་རེ་ཟེར་ང་ཚོ་འདི་བརྙན་ཐུང་བཟོ་མཁན་འདི་ད་ཡུ་ཊུབ་པ་འདི་ལ་དེ་ཚོ་གི་ཅིག་དེ་ཚོ་སྐོར་ལ་སྐད་ཆ་ཚིག་གཅིག་བཤད་མི་འདུག་ད་དེ་ཚོ་སྐོར་ལ་མ་མཐོང་མདོག་མདོག་དེ་ཚོ་སྐོར་ལ་མ་གོ་མདོག་མདོག་ཨ་མའི་སྙིང་རྗེ་བོད་ནང་ལ་ང་ད་ནང་ཤོད་གི་ག་རེ་ད་དུང་གི་ཅིག་བོད་ནང་ལ་ཡ་བརྙན་ཐུང་ལེན་མཁན་ཅིག་ཡོད་ར། བོད་ནང་ལ་ཡ་ང་ཚོ་སྤྱི་ཚོགས་དྲ་རྒྱའི་སྒང་ལ་བརྙན་ཐུང་ལེན་བཞག་རྒྱུ་ཅིག་ཡོད་ར། དེ་ཚོ་སྐོར་ལ་ཚིག་གཅིག་བཤད་མི་འདུག་ད་ཅིག་ག་རེ་ཕྱི་རྒྱལ་གི་དེ་ག་རེ་གསར་འགྱུར་དང་རྒྱ་གར་གི་གསར་འགྱུར་དེ་ཚོ་ནང་ལ་མཐོང་སོང་ལབ་ཀྱི་མ་གཏོགས་བོད་ནང་ནས་བརྙན་ཐུང་དེ་འདྲའི་མང་པོ་ཅིག་བོད་ནང་ནས་རོགས་པ་བྱེད་མཁན་མི་སོ་སོ་སྒེར་གི་ང་འདི་འདྲའི་རོགས་པ་བྱེད་ཀྱི་ཡོད། ངས་ཁྲི་20་གི་རོགས་པ་བྱེད། ངས་ཁྲི་30་གི་རོགས་པ་བྱེད། ད་རྒྱ་གར་སྒོར་མོ་འབུམ་30། རྒྱ་གར་སྒོར་མོ་བསམ་བློ་བཏང་ན་འབུམ་20 30་དེ་འདྲའི་ར། དེ་འདྲའི་གི་རོགས་པ་བྱེད་ཀྱི་ཡོད། དེ་ནས་བོད་ནང་ནས་ང་ཚོ་བོད་པ་གི་བཟོ་གྲྭ་ཆེན་པོ། ཁེ་ལས་པ་བཟོ་གྲྭ་ཆེན་པོ། དེ་ནང་བཞིན་གི་ཚོང་པ་ཆེན་པོ་དེ་ཚོ་ཚང་མ་གི་ཅིག་སོ་སོ་གི་དཔེ་མོ་ཊ་ཁོ་རང་ཀྲག་ཀྲག་གི་དེ་འདྲའི་ཁོ་རང་མི་རེ་རེ་གི་མོ་ཊ་ཆེན་པོ་དེ་འདྲའི་20 30་དེ་འདྲའི་བཀལ་ནས་ཨ་ནི་དིང་རི་རྫོང་ལ་ཡར་འགྲོ་གི་འདུག་དིང་རི་རྫོང་གི་ལམ་ཁ་ལ་ཕར་མོ་ཊ་ཕར་འགག་ནས་འགྲོ་ཐུབ་ཡོད་མ་རེད། ད་དེ་འདྲའི་གི་རོགས་པ་ཆེན་པོ་ཅིག་བྱེད་ཀྱི་ཡོད། ད་དེ་འདྲའི་གི་རོགས་པ་ཆེན་པོ་ཅིག་བྱེད་དངོས་གནས་དྲང་གནས་ཀྱི་སོ་སོ་གི་ཅིག་དཀའ་ལས་བརྒྱབ་ནས་བསགས་བཞག་རྒྱུ་གི་དཔེ་ཆ་དེ་ཚོ་ཡིན་ན་ཀྱང་ཕངས་པ་མེད་པ། དེ་ནང་ནས་ནི་བོད་ནང་གི་མི་དེ་ཚོ་དངོས་གནས་དྲང་གནས་སེམས་པ་སྐྱོ་མིག་ཆུ་ཤོར་ནས་ད་ང་ཚོ་བོད་རིགས་སྤུན་ཟླ་གཅིག་པ་ལ་དཀའ་ངལ་འཕྲད་རེད། ད་རེས་ཤུགས་རྒྱག་དགོས་རེད་ལབ་ནས་དེ་འདྲའི་བྱས་ག་ཚོད་དེའི་བརྙན་ཐུང་དེ་ཚོ་གི་སྐོར་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་མཁན་བོད་པ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཚང་མ་གི་དེའི་སྐོར་ལ་སྐད་ཆ་ཚིག་གཅིག་བཤད་མི་འདུག་ད། འོ་ད་བོད་ནང་ལ་དེ་འདྲའི་ས་ཡོམ་བརྒྱབ་འདུག་ཨ་ནི་ང་ཚོ་འདི་ནས་མཆོད་འབུལ་སྨོན་ལམ་འདྲ་བོ་ཅིག་བྱེད་ཀྱི་ཡོད། མཆོད་འབུལ་སྨོན་ལམ་བྱེད་ཡ་ད་གལ་ཆེན་པོ་རེད། ཁོ་རང་ཚོ་འདི་བ་ནས་ཀྱི་ད་བརྒྱ་ཤོག་ཁག་དེ་ཚོ་རེད། དེ་ཚོ་ནས་ཀྱི་མཆོད་འབུལ་སྨོན་ལམ་བྱེད་ཡ་འདྲ་བོ་དེ་ཚོ་གཅིག་པུ་ཅིག་བསྟན་ཡ་མ་གཞི་བོད་ནང་ནས་བོད་རིགས་སྤུན་ཟླ་དེ་ཚོ་གི་གདུང་སེམས་མཉམ་སྐྱེད་དེ་འདྲ་བྱེད་ཀྱི་འདུག་དཀའ་ལས་དེ་འདྲ་ཅིག་རྒྱག་གི་འདུག་རྒྱུ་འགྲོ་སོང་དེ་འདྲ་ཅིག་གཏོང་གི་འདུག་ལབ་ཡ་དེ་ཚོ་ཚང་མ་དེ་མ་མཐོང་མདོག་མདོག་མ་གོ་མདོག་མདོག་བྱས་ནས་འདི་འདྲ་བྱེད་ཀྱི་འདུག་སྤྱིར་བཏང་ནང་གི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་བོད་པ་རེད་དེ་འདྲ་ར་ཅིག་རྒྱ་གར་ལུང་པ་ནང་ལོགས་ནས་ཀྱི་གནས་ཚུལ་འདྲ་བོ་རྩ་རེ་རྩ་རེ་ཡོད་ན་དེ་ཚོ་ཅིག་བསྟན་ཡ་ཅིག་མ་གཏོགས་བོད་ནང་གི་གནས་ཚུལ་དེ་འདྲ་གང་ཅིག་བསྟན་གི་མེད། ད་ཁོ་ཚོ་མ་གོ་མདོག་མདོག་མ་ཤེས་མདོག་ཅིག་ཁོ་ཚོ་བོད་ནང་ལ་མ་དགའ་བའི་རྒྱུ་མཚན་འདྲ་བོ་རྒྱུ་མཚན་རེད་བསམ་ན་ང་རང་བསམ་པ་དེ་འདྲ་བྱེད་ཡ་ཡོད་མ་རེད་བ། ཨ་ནི་དྲང་གནས་ང་རང་ཚོ་ག་ཚོད་རྒྱ་གར་ལུང་པ་དང་བོད་ལུང་པ་དེ་ག་ཚོ་ཕྱི་རྒྱལ་ལུང་པ་དེ་ག་ཚོ་བོད་ནང་ལ་མར་འགྲོ་ནས་ཀྱི་རོགས་པ་བྱེད་མ་ཐུབ་པ་ཡིན་ན་ཁོ་རང་ཚོ་གི་བྱེད་རྒྱུ་དེ་ལ་ང་ཚོ་གི་ག་རེ་རྗེས་སུ་ཡི་རང་འདྲ་བོ་ཅིག་བྱེད་དགོས་ས་ར། རྗེས་སུ་ཡི་རང་ཀྱང་དེ་འདྲ་བྱེད་ཀྱི་འདུག་དེ་འདྲ་བྱེད་ཀྱི་འདུག་འོ་དེ་ཚོང་པ་དེ་གི་ཞལ་འདེབས་ད་ག་ཚོད་རྒྱག་སོང་། འོ་དེ་གཞས་གཏོང་མཁན་སྐད་གྲགས་ཆེན་པོ་དེ་གི་ཞལ་འདེབས་ད་ག་ཚོད་རྒྱག་སོང་། ཨ་ནི་ག་རེ་བྱས་ན་ད་བོད་ཀྱི་ས་གནས་སོ་སོ་ནས་དེ་ཞལ་འདེབས་ད་ག་ཚོད་རྒྱག་སོང་། རོགས་པ་ད་ག་ཚོད་བྱས་སོང་ཟེར་ནས་ང་ཚོ་གི་དེ་ལ་ཐུགས་རྗེ་ཆེ་ཟེར་ནས་ལབ་དགོས་ར། ང་རང་ཚོ་གི་འདི་བ་ནས་ཀྱི་ཞལ་འདེབས་རྒྱག་མཁན་དེ་འདྲའི་སླེབས་ཡ་ག་ས། དེ་འདྲའི་ཅིག་གི་ཞལ་འདེབས་དེ་འདྲའི་རྒྱག་འདྲ་དེ་ལ་ཐུགས་རྗེ་ཆེ་ཟེར་ཡང་། ཅིག་ཞལ་འདེབས་རྒྱག་མཁན་ཚང་མ་མིང་ཁོ་རང་ལབ་ནས་ནི། ཞལ་འདེབས་ག་ཚོད་རྒྱག་འདྲ་དེ་ཚང་མ་ལབ་ནས་ང་ཚོ་ཐུགས་རྗེ་ཆེ་དེ་ནང་བཞིན་ལབ་དགོས་རེད། ད་ང་ཚོ་དེ་འདྲའི་འདྲ་བོ་ལབ་དགོས་རེད། དངོས་གནས་དྲང་གནས་དེ་འདྲའི་འདྲ་བོ་གི་ཁོ་ཅིག་དེ་ཚང་མ་མ་གོ་མདོག་མདོག་མ་ཤེས་མདོག་མདོག་ཅིག་དེ་འདྲ་ཅིག་འདུག་ནི། འོ་དེ་འདྲས་བྱས་ཡོད་མ་རེད་བསམ་ནས་ང་རང་ཚོ་ག་དུས་ཡིན་ན་ང་རང་ཚོ་རྒྱ་གར་ལུང་པ་ནང་ལ་བསྡད་མཁན་བོད་པ་དེ་ཚོ་བརྙན་ཐུང་བཟོ་མཁན་དེ་ཚོ་ཡིན་ན་ང་ཚོ་སོ་སོ་བོད་པ་རེད་བ། བོད་ནང་ལ་ཉལ་གྱི་གནས་ཚུལ་ག་རེ་བྱུང་གི་འདུག་ར། བོད་ནང་ལ་གནས་ཚུལ་ག་རེ་བྱུང་། ང་ཚོ་བོད་ཀྱི་ཕ་ཡུལ་ག་འདྲས་འདུག་ང་ཚོ་བོད་ཀྱི་ས་ཆ་ག་འདྲས་འདུག་ང་ཚོ་བོད་ཀྱི་ས་ཆ་དེ་ཚོ་ཆགས་སྟངས་ག་འདྲས་འདུག་ང་རང་ཚོ་བོད་ནང་གི་མི་དེ་ཚོ་འཚོ་བ་སྐྱེལ་སྟངས་ག་འདྲས་འདུག་ཡར་རྒྱས་ག་འདྲས་འདུག་དེ་འདྲའི་སྐོར་ལ་ཅིག་བོད་ནང་གི་སྐོར་ལ་མང་པོ་ཅིག་བསྟན་གི་རེད་མ་གཏོགས། ང་ཚོ་རྒྱ་གར་ནང་ལ་དང་ཕྱི་རྒྱལ་ནང་ལ་དེ་འདྲ་ང་ཚོ་ཕྱི་རྒྱལ་མ་ཟད་ང་ཚོ་རྒྱ་གར་མ་རེད། ང་རང་ཚོ་བོད་པ་རེད་བ། ང་རང་ཚོ་ཕྱི་རྒྱལ་རྒྱ་གར་ལུང་པ་ལ་གི་བོད་པ་དེ་ཚོ་ཅིག་སོ་སོ་བོད་པ་ཡིན་པ་དེ་ཞེ་དྲག་དྲན་པ་བརྗེད་ནང་བཞིན་ཅིག་རེད། ད་དེ་འདྲ་བྱས་ཡོད་མ་རེད། ཨ་ནི་དེ་རིང་གི་བརྙན་ཐུང་ད་ག་ཚོད་ཅིག་ཡིན། ཨ་ནི་ཚང་མས་གི་བརྙན་ཐུང་ལ་རྒྱབ་སྐྱོར་ཡང་མང་པོ་བྱེད་རོགས་གྱིས་ལབ་ཡིན། ཡ་ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས།